ལྷན་རྒྱས་ཚོ་ཁམས་བཟང་། ཡང་བསྐྱར་ཁྱུག་ཙམ་བཅར་ཆོག་པ་ཞུ། རྣམ་པ་ཚོ་མཁྱེན་གྱི་ཡོད་པས། འཛམ་བུ་གླིང་གི་ནང་ལ་ཨ་ནི་ཌོ་ལར་འདི་འཛམ་བུ་གླིང་གི་ནང་མཐོང་ཆེ་ཤོས་ཅིག་ག་འདྲས་ཆགས་རེད། འདི་ལོ་རྒྱུས་རོབ་ཅིག་ཞུ་ཨ་ནི་རྣམ་པ་ཚོ་གིས་ད་རིང་IMF International Monetary Fund དང་ཨ་ནི་ཌོ་ལར་གྱི་ཐོག་ལ་རོབ་ཅིག་འཛམ་བུ་གླིང་གི་ནང་ལ་ཨ་ནི་how they play the game རོ། ག་འདྲས་གནད་འགག་ཅིག་ཆགས་ཡོད་མེད་འདི་རྣམ་པ་ཚོ་མཁྱེན་པ་ཡིན་ན། ད་རིང་གི་འཛམ་བུ་གླིང་གི་གནས་སྟངས་འདི་geopolitics ཨ་ནི་international business འདི་ཚོ་གི་ཐོག་ལ་ད་གསར་འགྱུར་ཉན་དུས་སྒང་ལ་རོ། ཨ་ནི་གོ་བ་ཡག་ག་ཐེབས་ཡ་དང་། ཨ་ནི་ཅིག་ད་རིང་ནི་མ་འདྲ་བ་གོ་གི་རེད་ཁྱེད་རང་ཚོ་རོ། དེ་ཡིན་གཅིག་མིན་གཅིག་གསན་རོགས་གནང་ཞུ་ཡ་ཡིན་རོ། དེ་ཡིན། ད་དང་པོ་དེ་དམག་ཆེན་གཉིས་པ་གི་སྔོན་ལ། འཛམ་བུ་གླིང་འདི་ཨ་ནི་སྤྱི་བཏང་གི་ཨ་ནི་ཅིག་དབྱིན་ཇིའི་གི་འོག་ལ་མངའ་འོག་བསྡུས་པའི་བཟོ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་དུས་དབྱིན་ཇིའི་གི་ཨ་ནི་དངུལ་ལོར་sterling pound འདི་འཛམ་བུ་གླིང་གི་ནང་ལ་ད་ལྟའི་འདྲ་བོ་ཌོ་ལར་འདྲ་བོ་འཛམ་བུ་གླིང་གི་ནང་ངོས་འཛིན་འདི་འདི་རེད། འདི་དུས་ཌོ་ལར་ཟེར་གོ་ཡ་ཡོད་མ་རེད། sterling pound འདི་འཛམ་བུ་གླིང་གི་ནང་ལ་དངུལ་ལོར་ཆགས་བསྡད་ཡོད་རེད། དུས་རབས་19དང་20བར་ལ་འཛམ་བུ་གླིང་གི་ནང་ལ་sterling pound འདི་ཨ་ནི་དངུལ་ལོར་ཅིག་ཆགས་བསྡད་ཀྱི་ཡོད་རེད་ད། བྷི་རི་ཊན་གྱི་པ་ཝར་འཇུས་བསྡད་ཡོད་རེད་འདི་དུས། ད་ལྟའི་གི་གནས་སྟངས་ཀྱི་འཛམ་བུ་གླིང་གི་ནང་ཌོ་ལར་འགྲོ་ཡ་ནང་བཞིན་སྔོན་མ་sterling pound འདི་འགྲོ་གི་ཡོད་རེད། དུས་རབས་19དང་20བར། དེ་ནས་དམག་ཆེན་དང་པོ་བྱུང་དུས་སྒང་ལ་ཡུ་རོབ་འདི་དམག་ཆེན་དང་པོ་འདི་ཡུ་རོབ་ནི་ཨ་ནི་ད་ཡུ་རོབ་ཀྱི་དཔལ་འབྱོར་གྱི་གནས་སྟངས་སྐྱོ་རུ་ཞེ་པོ་ཆགས་རེད། དེ་ནས་དམག་ཆེན་གཉིས་པ་འདིའི་ནང་ལ་ཡ་ཨ་ནི་གཉིས་པའི་སྐབས་ལ་ཡུ་རོབ་དང་ཨེ་ཤི་ཡ་གཉིས་དཔེ་སྐྱོ་བོ་ཆགས། ད་ག་ད་ཞེ་པོ་ཅིག་མ་གནས་སྟངས་སྐྱོ་བོ་ཆགས། དེ་ནས་US དེ་དཔལ་འབྱོར་དེ་ཡ་འབར་ཡོང་ཡས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་US གི་export དང་ཨ་ནི་དངུལ་གཡར་ཡ་དང་འདི་ཚོ་ཤུགས་ཆེ་རུ་བཏང་རེད། དེ་ནས་དཔལ་འབྱོར་འདི་ཨ་རི་འདི་ཤུགས་ཆེ་ཆགས་ཡས་འདི་འགོ་བཙུགས་ཡས་འདི་དེ་ནས་རེད། དམག་ཆེན་གཉིས་པའི་གི་མཐའ་མཚམས་ད་རྫོགས་པའི་སྐབས་ནས་ཨ་ནི་འགོ་བཙུགས་རེད། ད་ག་ད་ཁོང་ཚོ་གི་ཨི་ཀོ་ནོ་མི་ཡག་པོ་ཆགས། ད་དཔལ་འབྱོར་གནས་སྟངས་སྐྱོ་བོ་ཆགས་དུས་སྒང་ལ་ཨ་ནི་ག་རེ་གང་འགྲོ་གི་རེད་ཟེར་ལབ་པ་ཡིན་ན། དང་པོ་སོ་སོ་རྒྱལ་ཁབ་ཀྱི་ནང་ལ་གསེར་ཡོད་པ་ཅིག་ཡོད་རེད་བ། གསེར་འདི། གསེར་སྒང་ལ་ཨ་ནི་ཚོང་འབྲེལ་སྒང་ནས་གནས་སྟངས་ཅིག་སླེབས་ཡོང་གི་ཡོད་རེད་བ། ང་ཚོ་ནང་མི་ཅིག་ཡིན་ན་པེ་ཤག་རྫོགས་སོང་ན་རྒྱན་ཆ་ག་རེ་ཡོད་ན་ད་འདི་བཙོང་ཡ་འགོ་བཙུགས་ཀྱི་རེད་བ། འདི་དང་གཅིག་པ་གཅིག་རྐྱང་རེད། ཨ་རི་གི་ཨ་ནི་off shore ལ་གང་ལྟར་འདི་gold འདི་ཨ་རི་གི་ག་རེ་བྱས་རེད་ལབ་ན། ཨ་རི་གི་ཉོ་ཚོང་འདི་སྒང་ལ་ཨ་རི་དངུལ་ལོར་སྒང་ལ་ཨ་ནི་གཏན་འབེབས་བྱས་རེད། འདི་དུས། ད་ཨ་རི་གིས་གཏན་འབེབས་བྱས་ཡོང་དུས་ག་དང་པོ་འདི་ཨ་རི་ཌོ་ལར་འདི་ཚོ་གཅིག་གི་འཛམ་བུ་གླིང་ནང་ལ་ཨ་རི་རང་གིས་བཟོས་བཞག་རྒྱུ་འདི་རེད་མ་རེད་ད། voluntarily ཁོ་རང་བཞིན་གྱིས་ཆགས་ཡོང་རྒྱུ་ཅིག་ཆགས་བསྡད་ཡོད་རེད་ད། ཨ་རི་གིས་འདི་དུས་ད་གང་ལྟར་གསེར་ལ་ཡ་35 dollar per ounce རོ། ounce ལབ་ན་ད་ལྟ་ཁོ་རང་ཚོ་གི་རྩིས་ཡས་ཅིག་རོ། ounce ལབ་ནི། འོ་འདི་གསེར་གྱི་ད་གང་ལྟར་གྲམ། ounce སྒང་ལ་བཙོང་དུས་སྒང་ལ་སྒོར་མོ་35ལ་ཌོ་ལར་35། ད་འཛམ་བུ་གླིང་གི་ནང་ལ་གསེར་གྱི་ཉོ་ཚོང་འདི་ཨ་ནི་བརྒྱ་ཆ་50 40་50བར་དུ་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། འདི་དུས་ཚོང་ལེན་འདི་རོ། འཛམ་བུ་གླིང་གི་ནང་ལ་འདི་དུས་དེ་ནི་ཨ་རི་གི་རི་ཛརབ་ཀྱི་ནང་ལ་ཨ་ནི་ཨ་རི་གི་ཌོ་ལར་སྒང་ལ་འགྲོ་དུས་སྒང་ལ་ཚང་མས་ཀྱི་ཨ་རི་ཌོ་ལར་སྒང་ཕབ་ནས་བཙོང་གི་ཡོད་རེད། ད་ལས་སླ་ཡ་ཆེད་དུ་རོ། སོ་སོ་ཀ་རེན་སི་གི་མགོ་རྙོག་པོ་རོ། རྒྱལ་ཁབ་ག་ས་ག་དེ་ནས་ནི་international trade ཉོ་ཚོང་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྒྱལ་སྤྱིའི་ནང་ལ་ཨ་ནི་ཌོ་ལར་སྒང་ལ་གནས་སྟངས་འདི་འདྲས་ཅིག་འགོ་བཙུགས་ད་འདི་དུས། ད་འདི་འགྲོ་བསྡད་དུས་སྒང་ལ་སྤྱི་ལོ་1971བར་དུ་དཔེ་ཡག་པོ་འགྲོ་རེད་ད། ད་སྤྱི་ལོ་1971གི་རྗེས་ལ་ནིག་སན་སླེབས་རེད། President Nixon རེད་བ། 71ལ་ཡ་ཁོ་རེད་བ་སྲིད་འཛིན། ད་ཨ་རི་ཌི་ཕི་སིཊ་ཆགས་རེད། ཌི་ཕི་སིཊ་ལབ་ན་གསེར་འདི་ཚོ་ད་འཛམ་བུ་གླིང་གི་ནང་ལ་ཡ་ཉོ་ཚོང་བྱེད་ཡ་དེ་ཚོང་ཡ་དེ་མང་དྲགས་ནས་ཁོང་ཚོ་ད་བད་ཁོ་རང་རྒྱུ་དངོས་པོ་མེད་པ་ཆགས་ནས་པེ་ཤག་དེ་གཅིག་པོ་ཅིག་ཆགས་ཡིན་དུས་སྒང་ལ་འདི་འདྲའི་གི་གནས་སྟངས་ཆགས་ཡིན་དུས་ཌི་ཕི་སིཊ་ཆགས་ད་ག་ད་རོ། དེ་ནས་ཌོ་ལར་ནང་བཙོང་ཡ་མེད་པ་གི་གནས་སྟངས་ཅིག་ཆགས། ད་དེ་ནས་ནི་ད་ཡིན་ནའི་དེ་དུས་གནས་སྟངས་མེད་པ་ཆགས་པའི་སྐབས་ལ། ད་ཨ་རི་ལ་དེ་དུས་ནི་ད་ག་འདྲ་དཔལ་འབྱོར་དཔེ་ཤུགས་ཆེན་པོ་ཆགས་ཡོང་དུས་འཛམ་བུ་གླིང་གི་ནང་ལ་ཨི་ཀོ་ནོ་མིག་གི་སི་ཊེན་དེ་དཔེ་མ་སྲིད་ཀྱི་ཆེན་པོ་ཆགས་རོ། དཔལ་འབྱོར་དེ་ད་ཨ་རི་དེ་དཔེ་ཕྱུག་པོ་ཆགས། ད་དེ་ནས་ཨ་རི་གི་ལི་ཀུའིཌ་མར་ཀེཊ་འགོ་བཙུགས་པ་རེད། ད་དེ་ནས་ནི་གསེར་གྱི་ཚབ་ལི་ཀུའིཌ་མར་ཀེཊ་འདི་གི་ནང་ལི་ཀུའིཌ་མར་ཀེཊ་ཟེར་ན་བོན་ཌི་བུ་ལོན་གཡར་ཡ་དང་སི་ཊོག་བོན་ཌི་འདི་ཚོ་སྒང་ལ་ད་ཨ་རི་གི་ད་དཔལ་འབྱོར་རིག་དཔལ་འབྱོར་གྱི་ཐོག་ནས་ཆ་ཤས་འདི་འགོ་བཙུགས་པ་རེད་ད། དེའི་ཆེད་དུ་ཁོ་ལ་ད་ཡུ་རོ་དང་ཡོན་དང་འདི་ཚོ་ཁོ་གལ་ཁོ་ཅིག་ཝེ་ལུ་ཡོད་མ་རེད་དེ་དུས་རོ། གང་ཡིན་ཟེར་ན་ཚོང་དཔེ་ཆུང་ཆུང་རོ། ཨ་རི་འདི་སའི་ཛི་ཆེ་དྲགས་ནས་ཨི་ཀོ་ནོ་མིག་ཆེ་དྲགས་ནས་ཁོང་ཚོ་ཚང་མ་དཔེ་བརྟན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ད། བེང་གཅིག་ལ་བེང་ཕྱུག་པོ་ཞེ་པོ་ཅིག་ཡིན་ན་མི་སུ་ཡིན་ན་པེ་ཤ་བཅོལ་ག་འགྲོ་གི་རེད་བ། དེ་དེ་གཅིག་པ་གཅིག་ཡང་བུ་ལོན་གཡར་ཡ་ཡིན་ན་གས་ཨ་རི་གི་ཨིན་ཊ་རེ་སི་ཊི་ཉུང་བ་དང་དེ་འདྲའི་ཆེད་དུ་ཁོ་ལ་དཔེ་ཆེན་པོ་ཆགས་རེད་བ། དེ་ནས་ཕེ་ཌ་རལ་རི་ཛརབ་ཀྱིས་ཨ་ནི་གཅིག་གི་འཛམ་བུ་གླིང་གི་མི་མང་གི་བློ་ཁེངས་ཡ་དེ་ཨ་ནི་སེམས་ཁྲལ་མེད་པ། པེ་ཤ་བརླག་སྟོར་བོར་སྟོར་བྱེད་ཡ་མེད་པ། ཞེད་སྣང་མེད་པ། དེ་འདྲའི་གི་གནས་སྟངས་ཅིག་འདུག་འཛམ་བུ་གླིང་ཚང་མ་ཡིད་ཆེས་བྱེད་ས་ཞིག་ཆགས་ནས་ཕེ་ཌ་རལ་རི་ཛརབ་དེ་འདུག་སེ་བྱས་རྒྱ་སྐྱེད་ཆགས་རྒྱུ་ཅིག་ཆགས་དེ་རེད། ད་དེ་ནས་ནི་ཨ་ནི་རང་བཞིན་གྱི་ཝོ་ལན་ཊ་རི་ལི་ལབ་ཀྱི་རེད་བ། འཛམ་བུ་གླིང་གི་ཚོང་འབྲེལ་འདི་ཉོ་ཚོང་བྱེད་ཡ་ཚང་མ་ཌོ་ལར་སྒང་ལ་གནས་སྟངས་འདི་འདྲས་ཅིག་གྱུར་རེད། ད་ག་འདྲ་རེད་བ། ཚང་མ་ཀོ་མོ་ཌི་ཊི་རེད་བ། ཅ་ལག་ཚང་མ་ཨ་ནི་ཕྱི་ལ་ཡར་མར་ཉོ་ཚོང་ག་བ་ནས་ཉོ་བ་ཡིན་ན་ཚང་མ་ཌོ་ལར་ནས་ཆགས་རེད། ད་དེ་ནས་ཤུགས་ཆེ་རུ། ད་དུང་ཨ་རི་གི་ཤུགས་ཆེ་རུ་ག་རེ་བཏང་རེད་ཟེར་ལབ་པ་ཡིན་ན། དང་པོ་ཚོགས་འདུ་དང་པོ་དེ་སྤྱི་ལོ་1944་རེད། 44་སྤྱི་ཟླ་7་པ་ལ་ཡ་ཚོགས་འདུ་དང་པོ་དེ་བཙུགས་རེད། International Monetary Fund ཞེས་བྱས་འདི་བཙུགས་ཡས་བྱས་རེད། ད་ཚོགས་པ་འདི་ཚོགས་འདུ་དང་པོ་དེ་Bretton Woods New Hampshire ལ་ཚོགས་རེད། ད་རྒྱལ་ཁབ་ཨ་རི་གི་སྤྱི་མཐུན་རྒྱལ་ཁབ་44་གི་སྐུ་ཚབ་སླེབས་རེད། ཀོན་ཕ་རེན་སི་ཞིག་བྱས་རོ། ཀོན་ཕ་རེན་སི་ཚུགས་རེད། ད་International Monetary Fund དེ་བཙུགས་ཡ་ལ་ཡིན། ད་དེ་བཙུགས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། རྒྱལ་ཁབ་མང་པོ་ཅིག་སྤྲང་པོ་སྤྲང་རྐྱང་ཆགས་ཡོད་རེད། ཨེ་ཤི་ཡ། ཡུ་རོབ། གླིང་ཆེན་དཔེར་ན་ད་ཆེ་ཤོས་གཉིས་རེད་བ། དེ་ཚོ་ཚང་མ་སྤྲང་པོ་ཆགས་བསྡད་ཡོད་རེད། ལུང་པ་མང་པོ་ཅིག་ཆ་ང་ཆུང་མང་པོ་ཅིག་སྤྲང་པོ་ཆགས་ནས་དམག་ཆེན་གཉིས་པའི་གི་རྗེས་ལ་སྤྲང་པོ་རེད་བ། ད་ཡོད་མ་རེད། ད་ཅིག་རྒྱལ་ཁབ་རན་བྱེད་ཡ་ལ་དགོས་རེད། ཟ་ཡ་འཐུང་ཡ། དཔེར་ན་ང་ཚོ་ནང་མི་གཅིག་གི་ནང་ལ་ཁ་ལག་མེད་པ་ཡིན་ན་ད་ཅིག་པེ་ཤ་བཟོ་ཡ་བསམ་བློ་བཏང་དགོས་རེད། ཁ་ལག་རག་ཡ་ལ། འོ་འདི་ཆེད་དུ་ཁོང་ཚོ་གི་རོགས་པ་བྱེད་ཡ་ཆེད་དུ་IMF འདི་བཙུགས་རེད། ད་ད་ག་ནང་དུ་ཚོང་རྒྱག་ཡ། ད་ཚང་མ་འདི་ནང་ཚུད་དགོས་རེད། IMF ནང་ལ་བུ་ལོན་གཡར་ཡ། ད་ད་ཨར་ཇེན་ཊི་ན་ཡིན་ན་57་billion dollar loan ཡོད་རེད། ད་ལྟ་ལོན་ཆེ་ཤོས་ཨར་ཇེན་ཊི་ན་ཆགས་བསྡད་ཡོད་རེད། དེ་ནས་ཡུཀ་རེན་བི་ལིན་14་ཅིག་ཆགས་བསྡད་ཡོད་རེད། བུ་ལོན་IMF ནས། དེ་ནས་ཨི་ཇིབ་almost 7 billion dollars བུ་ལོན་ཡོད་རེད། པ་ཀི་སི་ཐན་8་billions། འོ་ད་དེ་འདྲའི་ལ་སོགས་པའི་གི་རྒྱལ་ཁབ་མང་པོ་ཅིག་བུ་ལོན་ཟུག་བསྡད་ཡོད་རེད། བུ་ལོན་གྱི་རུལ་བསྡད་ཡོད་རེད། ད་གཡར་ས་དེ་IMF ཟེར་ས་དེ་ཆགས། IMF ལབ་ན་བོད་སྐད་ནང་ལ་ག་ལབ་དགོས་རེད་ཟེར་ལབ་ན་International Monetary Fund ཟེར་དེ་རྒྱལ་སྤྱིའི་དངུལ་ལོར་གྱི་ཐེབས་རྩ་ཟེར་གྱི་ཡོད་རེད། ད་པེ་ཤ་གཡར་ས་བེང་ཅིག་ཆགས་བསྡད་ཡོད་རེད། པེ་ཤ་གཡར་ས་ད་སྤྱི་བཏང་གི་རྒྱལ་ཁབ་ལ་རོགས་པ་བྱེད་ཀྱི་ཡོད་རེད་བ། Federal Reserve རེད་བ། Federal Reserve གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་ཁོ་རང་ཚོའི་སྐྱེད་ཀ་འཕར་ཆག་བཟོ་ཡ་དང་། ད་ནང་ད་ང་ཚོ་ཨིན་ཕི་ལེ་ཤན་ལབ་རོ། ཟད་སོང་ག་ཚད་འཕར་དང་ཆག་ཟེར་ཡ་དེ་ཚོ་བཅག་ཡ་དང་ཚང་མ་བྱེད་ཡ་ཚང་མ་ཨ་ནི་རི་ཛརབ་ཀྱིས་བྱེད་ཀྱི་ཡོད་རེད། ཁོང་ཚོས་ལྟ་རྟོག་བྱེད་ཀྱི་ཡོད་རེད། དེ་ལ་ཡ་ག་རེ་ཡོད་རེད་ལབ་ན། Federal Reserve དང་IMF དེ་ཚོ་ལ་ག་རེ་ཡོད་རེད་ལབ་ན། ག་ཝར་ནར་ལབ་ཡ་དེ་ཡོད་རེད། ད་ཁོང་ཚོ་ཨིན་ཌི་པེན་ཌེན་ཊི་བྷ་རན་ཆི་ཞིག་ཡིན་པ་གང་ཞིག་ལ་ཡ་ག་ཝར་ནར་ཡོད་པ་བྱས། ཨ་ནི་གཞུང་དང་དབུས་གཞུང་མཉམ་པོ་ལ་ཡ་འབྲེལ་མཐུད་ཆགས་བསྡད་རྒྱུ་ཅིག་ཆགས་བསྡད་རེད། ཡིན་ནའི་ཨིན་ཌི་པེན་ཌེན་ཊི་ཅིག་ཆགས་བསྡད་ཡོད་རེད། ད་དབུས་ཀྱི་འབྲེལ་བ་དེ་ག་རེ་ཡོད་རེད་ལབ་ན། འདི་ནང་གཅིག་པུ་ག་རེ་གཅིག་པུ་ཡོད་རེད་ལབ་ན། བུ་ལོན་གཡར་ཡ་དང་ཉོ་ཡ་དང་། གཞན་པ་རྩ་ནས་ཉོ་ཡ་དང་། ད་འདི་འདི་ལབ་ཀྱི་རེད། Buying and selling bonds དེ་ཚོ་ཚང་མ་ཕེ་ཌ་རལ་གྱི་ཨིན་ཕུ་ལུ་ཨེན་སི་ཡོད་རེད། ད་འདི་ཕེ་ཌ་རལ་གྱི་ཇུས་གཏོགས་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན། མ་གཏོགས་གཞན་པ་ཚང་མ་independent body་ཆགས་བསྡད་ཡོད་རེད། ད་ད་ལྟ་ཐེབས་རྩ་འདི་རོ། ད་དེ་ནས་ད་ལྟའི་གི་འཛམ་གླིང་འགྱུར་ཕྱོགས་འདི་ག་རེ་ཐེབས་ཡོད་རེད། ད་པེ་ཊྲོ་ཌོ་ལར་འདི་གནས་སྟངས་སྒང་ལ་ད་ལྟ་འཛམ་གླིང་གི་གནས་སྟངས་འདི་སྒང་པེ་ཊྲོ་ཌོ་ལར་ཟེར་ཡ་འདི་པེ་ཊྲོ་ཌོ་ལར་ག་འདྲ་ཆགས་རེད་འཛམ་གླིང་གི་ནང་ཡ། ངས་གཅིག་ཞུ་རོ། ད་སྣུམ་འདི་ཚང་མ་Middle East་ནས་འཛམ་བུ་གླིང་གི་ཉོ་ས་ལྟེ་བ་བསྟི་གནས་འདི་Middle East་ཆགས་བསྡད་ཡོད་རེད། Gulf State་འདི་ཆགས་བསྡད་ཡོད་རེད། ད་ལྟ་ཨི་རན་ཟེར་ཡ་དང་Saudi Arabia་ད་འདི་སྣུམ་གྱི་ལུང་པ་འདི་མངའ་སྡེ་ཁ་ཤས་ཤིག་འདུག་བ། འདི་ཚོ་ཚང་མ་ཨ་ནི་སྣུམ་གྱི་ལུང་པ་ཅིག་འདུག་ག་ལ། ད་འདི་ནས་ནི་སྣུམ་ཉོ་གི་ཡོད་རེད། རྒྱལ་ཁབ་ཚང་མ་གི་ཉོ་ཚོང་འདི་ཨ་ནི་ཨ་རིའི་ཌོ་ལར་གྱི་བརྒྱུད་ནས་འགྲོ་གི་ཡོད་རེད་བ། ཉོ་ཚོང་ཚང་མ་ལས་སླ་བོ་ཞེ་པོ་ཅིག་པེ་ཤ་གཅིག་སྒང་ལ་འགྲོ་གི་ཡོད་རེད་བ། གོང་དང་དེ་ཚོ་དཔེ་ལས་སླ་བོ་ཆགས་བསྡད་ཡོད་རེད་བ། ད་འདི་གཅིག་སྒང་ལ་འགྲོ་གི་ཡོད་ན། བྱས་ཙང་ད་འདི་པེ་ཤ་འདི་ཕ་གི་ལ་ཌོ་ལར་ཞེ་པོ་སླེབས་བསྡད་ཀྱི་ཡོད་རེད་བ། ད་རྒྱལ་ཁབ་སོ་སོ་སོ་ཚང་མ་ལ་ཌོ་ལར་མེད་ན་ཅ་ལག་ཉོ་ས་ཡོད་མ་རེད་ད། འདི་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད། trap་ལབ་ཡོད་རེད་བ། business། ད་དེ་འདྲ་ཡིན་དུས་གང་ལ་མི་མང་པོ་ཅིག་ཧ་གོ་གི་ཡོད་མ་རེད། ཨ་རི་ལ་དེ་ཨོ་དམག་མི་སྟོབས་ཆེན་རེད། དཔལ་འབྱོར་སྟོབས་ཆེན་རེད། སྟོབས་ཆེན་དེ་གི་ནང་ལོགས་ནས་ད་དུང་བ་ལ་མ་གཏིང་ཟབ་པོ་འགྲོ་བ་ཡིན་ན་ལྟེ་བ་དེ་ག་བ་ཆགས་བསྡད་ཡོད་ལབ་ན་སྣུམ་དེ་སྒང་ཆགས་བསྡད་ཡོད་རེད། ད་སྣུམ་དེ་ཚོང་དེ་བྱེད་དུས་ཅ་ཚང་མ་ཨ་རི་ཌོ་ལར་ཚང་མ་འཛམ་བུ་གླིང་གི་གཞན་པ་གི་ཌོ་ལར་ཚང་མ་ག་བ་སྤྲད་ཀྱི་ཡོད་རེད། Middle East་ལ་སྤྲད་ཀྱི་ཡོད་རེད་བ། Middle East་གི་པེ་ཤ་དེ་ཚོ་སྣུམ་བཙོང་ནས་པེ་ཤ་ཅིག་ཡོད་རེད་བ། འདི་ག་རེ་བྱེད་ཀྱི་ཡོད་རེད། ད་ཁོང་ཚོ་ཕར་ཨ་རི་ལ་འགྲོ་གི་ཡོད་རེད་བ། ཨ་རི་ལ་འགྲོ་གི་ཡོད་རེད་བ། ད་ཨ་རི་ནི་ཨ་རི་ལ་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད། ད་ཕར་ད་པེ་ཤ་མང་པོ་འདི་ད་second layer་ལ་འགྲོ་གི་ཡོད་རེད། ད་ང་ཚོ་རིམ་པ་གཉིས་པ་གཏིང་ཟབ་པོ་ཞིག་ནང་ལ་ཨ་རི་ལ་པེ་ཤ་ཕར་སྤྲད། ཁོང་ཚོ་གི་market་ལ་ཉོ་ཚོང་བྱེད་ཀྱི་ཡོད་རེད་ད། Stock bond། ཨ་རི་གི་ཁྲོམ་ར་འདི་ཆེ་ཤོས་རེད་ད། Liquid financial market། Stock་ལ་འདི་ཆེ་ཤོས་རེད་ད། འཛམ་བུ་གླིང་གི་རོ། ད་པེ་ཤ་ཚང་མ་དེ་ལ་སྤྲད། བྱས་ཙང་ཌོ་ལར་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་most powerful་རོ། currency་ཆགས་དགོས་པའི་རྒྱུ་མཚན་འདི་གནས་སྟངས་འདི་རེད། ད་མཁྱེན་སོང་བ་རྣམ་པ་ཚོ། འཛམ་བུ་གླིང་གི་ནང་ལ་དམག་རྒྱག་ཡ་ད་ཅིག་མང་པོ་ཅིག་རྙོག་དྲ་ཡོང་དེ་གཙོ་བོ་བསྟི་གནས་འདི་ད་ཁོང་ཚོའི་གི་ཌོ་ལར་འདི་སྒང་ལ་ད་ད་ལྟ་ཁ་ཕྱོགས་ག་འདྲས་ཐེབས་ཀྱི་ཡོད་རེད་ལབ་ན། ཌོ་ནལ་ཊམ་ཊམ་དང་པོ་སླེབས་ནས་ཕྱིར་རོ་འཛམ་བུ་གླིང་གི་ནང་ལ་geopolitics shift། དཔལ་འབྱོར་གྱི་གནས་སྟངས་ཀྱི་shift། ང་ཚོ་ཀོ་བིད་ཆགས་སོང་བ། ནད་ཡམས་འདི་ཆགས་ནས་ཆེ་རྒྱ་གི་འཛམ་བུ་གླིང་ལ་བོང་གུ་གཅིག་བཏོན། དཔལ་འབྱོར་གནས་སྟངས་འཛམ་བུ་གླིང་གི་ནང་སྐྱོ་བོ་ཆགས་ཡོད་རེད། དེ་ནས་གཉིས་པ་རིམ་པ་འདི་དམག་ཡུཀ་རེན་ལ་སོགས་པའི་རོ། ར་ཤི་ཡ་ཡུཀ་རེན་འདི་ལོ་ག་ཚོད་རྒྱག་སོང་། ལོ་བཞི་ལྔ། ད་ག་ནང་ད་འདི་རྐྱང་གི་རོ། བྱེད་དུས་འཛམ་བུ་གླིང་བོང་གུ་བཏོན་ན་རྒྱ་ནག་དང་ར་ཤི་ཡ་གི་ལྟད་མོ་ལྟ་བསྡད་ཀྱི་ཡོད་རེད། ད་ཁོང་ཚོས་ཀྱི་monetary fund་ག་འདྲ་བཟོ་དགོས་འདུག་ལབ་ནི། ད་ཁོང་ཚོ་གི་དངོས་ནས་འཆར་གཞི་གཅིག་བཏོན་ཚར། ད་ལྟ་རྒྱལ་ཁབ་ཁ་ཤས་རྒྱལ་ཁབ་དྲུག་བདུན་ཅིག་གིས་ད་ལྟ་BRICS་ལབ་བཙུགས་སོང་བ། བཙུགས་དགོས་རྒྱུ་མཚན་དེ་ག་རེ་ལབ་ན་ཁོ་རང་ཚོ་རང་གི་དངུལ་ལོར་བཏང་ནས་དངུལ་ལོར་ནས་ཅ་ལག་ཉོ་དགོས་ཡ་དང་བཟོ་ཡ་དེ་ཡིན་ན་ཁོང་ཚོ་གི་reserve fund་བཙུགས་ཐུབ་ཡོད་མ་རེད། ད་ལྟ་ཡ་གང་ཡིན་ཟེར་ན་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་reserve fund་དེ་གི་ནང་ལོགས་རྒྱལ་ཁབ་ནང་ལོགས་ལ་ཡ་ཁོ་རང་ཚོ་གི་ནང་ལོགས་ལ་ཡ་དོགས་པ་མ་གཏོགས་ཅིག་ཡིད་ཆེས་བྱེད་ས་ཡོད་མ་རེད། རྒྱ་མི་ནི་རྐུ་མ་རེད། ར་ཤི་ཡ་ནི་ཇག་པ་རེད། ད་འདི་ཚོ་ཚང་མ་འདི་འདྲ་ཡོད་འདུག་ཨིན་ཌི་ཡ་ནི་ཨིན་ཌི་ཡ་གི་ད་སུ་ལ་ཡིད་ཆེས་བྱེད་ས་ཡོད་མ་རེད། བྷྲ་ཟིལ་ནི་བྷྲ་ཟིལ་རེད། འོ་འདི་འདྲ་ཡིན་དུས་གང་ལ་BRICS་གི་ནང་ལ་ཡོད་བསྡད་པ་དེ་གི་ད་ལྟ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་ཁ་ཕྱོགས་ཅིག་འགྱུར་བ་ཐེབས་ཀྱི་ཡོད་རེད། ད་ཁ་སང་ད་ལྟ་choke point་ཅིག་ཡོད་རེད་བ། Strait of Hormuz་ལབ་ས་དེ་སྣུམ་འགྲོ་ས་འདི། ད་འདི་ནས་ནི་ད་ལྟ་ཁ་སང་གློད་ཡས་འདི་ག་འདྲས་གློད་ཡོད་རེད་ལབ་ན། ཨི་རན་གྱི་འདི་ནས་མ་ད་སྣུམ་ཉོ་ཚོང་ཚང་མ་རྒྱ་མི་གི་པེ་ཤ་ནས་ཡ་ཉོ་གི་ཡིན་འཚོང་གི་ཡིན་ཟེར་ད་འདི་བཟོས་ཡོད་རེད་ད། འདི་ད་ལྟ་གནས་སྟངས་འདི་འགྲོ་བཞིན་པ་ཅིག་རེད། ད་འདི་ཁ་ཕྱོགས་ཅིག་ཐེབས་ཀྱི་ཡོད་རེད་བ། ད་ག་ལེ་ག་ལེ་ཌོ་ལར་གྱི་monopoly་འདི་མེད་པ་ཆགས་འགྲོ་གི་ཡོད་པ་འདི་གསལ་བོ་ཅིག་གི་གནས་སྟངས་ཌོ་ནལ་ཊམ་དང་པོ་ནས་ཆེས་འགྱུར་བ་ཐེབས་ཡོང་གི་ཡོད་རེད། བྱས་ཙང་ཊམ་ཟེར་མཁན་འདི་དངོས་གནས་ཁོ་རང་ད་ཁོའི་གི་གནས་སྐབས་ཀྱི་advantage་དེ་ད་ཌོ་ལར་ལྷག་ནས་བྱེད་ཐུབ་མ་རེད། གལ་ཡོད་མ་རེད་བསམ་བྱས་ཁོས་གི་གླེང་གི་ཡོད་རེད། ད་གོ་སྐབས་ཅིག་གླེང་གི་ཡོད་རེད། ཡིན་ན་ དེ་གོ་སྐབས་དེ་ཨ་མེ་རི་ཀ་གི་དཔོན་པོ་ད་ལྟ་བར་དུ་གཞན་པ་དེ་ཚོ་གི་གནས་སྟངས་འགྲོ་སྟངས་དང་གོམ་པ་རྒྱབ་སྟངས་དང་ཁོའི་གོམ་པ་རྒྱབ་སྟངས་དེ་རྦད་ཁོ་རང་ཁ་སྤྲོད་རེད་ད། ཁོས་དྲག་པོའི་ཐོག་ནས་བྱེད་ཀྱི་ཡོད་རེད། ད་ཁོས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་དེ་ག་རེ་བྱེད་ཀྱི་ཡོད་རེད་ན། ང་དང་ངའི་ལུང་པ་དེ་ཡག་ཤོས་བཟོ་གི་ཡིན་ཞེས་བྱས། དེའི་གནས་སྟངས་སུ་ཆགས་བསྡད་ཡོད་རེད། འོ་འདི་གི་གནས་སྟངས་ཆགས་དུས་གང་ལ་ད་འཛམ་བུ་གླིང་གི་ནང་ལ་པེ་ཤག་གི་ཚང་མ་འཛམ་བུ་གླིང་གི་ཚོང་ཚང་མ་རྒྱབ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 ་པེ་ཤག་ཚང་མ་རྡོག་རྡོག་ཆགས་ནས། མི་ཌལ་ཨིསྟ་ད་ཚོང་པ་ག་བ་ཡིན་ན་ཚང་མས་ཀྱི་པེ་ཤག་ཚང་མ་ཡར་འགྲོ་ནི་ག་བ་ལ་འགྲོ་གི་ཡོད་ལབ་ན། ཨ་རི་ལ་རང་ཆ་ལ། ད་རྣམ་པ་ཚོ་རྡོག་རྡོག་ཅིག་ཞུ་བ་ཡིན་ན་དང་པོ་དེ་ལ་ཡ། འཛམ་བུ་གླིང་རྒྱལ་ཁབ་སོ་སོ་སོ་གི་དཔེར་ན་རྒྱ་གར་ཇ་པན་ད་ལུང་པ་ག་བ་འདྲ་ཅིག་ན་སོ་སོ་ལ་ག་རེ་དགོས་རེད་ལབ་ན། ཌོ་ལར་དགོས་རེད་དང་པོ། ཅ་ལག་ཉོ་ཚོང་བྱེད་ཡ་ལ་རྒྱལ་ཁབ་རན་བྱེད་ཡ་ལ་རྒྱལ་ཁབ་འཛིན་སྐྱོང་བྱེད་ཡ་ལ། ཌོ་ལར་འདི་ཨ་ནི་ཕར་ཅ་ལག་ཉོས་སྣུམ་ཉོས་ག་རེ་ཉོས་ན་ཀོ་མོ་ཌི་ཊི་རོ། འབྲས་ཨ་ཊ་ག་རེ་ཉོས་ན་འདི་ཚང་མ་ཌོ་ལར་དང་སྤྲད། ཌོ་ལར་འདི་ཚོ་ཚང་མ་ཡར་ཨ་རི་ལ་འགྲོ་གི་ཡོད་རེད། ཨ་རི་རི་ཛར་བེང་ནང་ལ་འགྲོ་གི་ཡོད་རེད། རི་ཛར་བེང་ནས་མར་སྐོར་ར་རྒྱག་ནས་ཅ་ལག་བཙོང་གི་ཡོད་རེད། འདུག་བྱས་བྱས་ཌོ་ལར་འདི་ད་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་འདི་རྣམ་པ་ཚོ་མཁྱེན་པ་ཡིན་ན་ཞུ། ང་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་གནས་སྟངས་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟའི་གི་གནས་སྟངས་འགྲོ་བཞིན་པ་དེ་ད་ནིའུ་སི་ནང་ཉན་པ་ཡིན་ན་རྣམ་པ་ཚོ་གི་ད་ག་ལ་གང་འཚམ་ཅིག་ཕ་ནན་ཤལ་སྒང་ལ་མགོ་ཚོས་ཀྱི་རེད། ཇི་ཨོ་པོ་ལི་ཊིག་སི་སྒང་ལ་མགོ་ཚོས་ཀྱི་རེད། འོ་དེ་འདྲ་ཞུ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།